ཨོ་ལགས་སོ། ངའི་གོ་རྟོགས་གླིང་ལ་ཕེབས་པའི་གྲོགས་པོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་དེ་རིང་ངས་ཆོས་འཁོར་དུས་ཆེན་སྐོར་ལ་ཚིག་ཁ་ཤས་ཤིག་ཞུས་ན་བསམ་སོང་། སྤྱིར་བཏང་ཁ་རྩང་ཆོས་འཁོར་དུས་ཆེན་གྱི་སྐབས་སུ་ཞུ་དགོས་རེད། དེ་ཡིན་ན་ཡང་སྐབས་དེར་ང་ད་ལྟ་བཀྲ་ཤིས་ཆོས་གླིང་དྲ་ཐོག་དེ་དབྱར་དུས་སློབ་གྲྭ་ཡོད་རེད་བ། དེའི་ལས་ཀ་མང་པོ་རྐྱེན་པས་ཀྱི་ཞུ་ཐུབ་མ་སོང་། ད་དེ་རིང་ངས་ཆོས་འཁོར་དུས་ཆེན་ནས་འཕྲོས་པའི་སྐད་ཆ་ཁ་ཤས་ཞུས་ན་བསམ་བྱུང་། ད་དེ་ཁ་བྱང་དེ་ལ་ག་རེ་རེད་ཟེར་ན། སྟོན་པ་སངས་རྒྱས་ཀྱི་ཆོས་འཁོར་དང་པོའི་སྐབས་སུ་དགེ་ཕྲུག་ལྔ་མ་གཏོགས་མི་རག་པའི་རྒྱུ་མཚན་ག་རེ་རེད་ཟེར་དེ་རེད། ད་དེ་ལ་ནང་ཚན་འདྲ་བོ་ཞིག་ཞུས་པ་ཡིན་ན། དེའི་རྒྱུ་མཚན་དེ་ལ་ད་ལྟ་གྲུབ་ཀྱི་འགལ་འདུ་དང་གཅིག་བྱས། སྤྱི་ཚོགས་ཀྱི་རྙོག་དྲ། ཨ་ནི་རྨོངས་དད་ཀྱི་གནོན་ཤུགས། ད་དེའི་རྒྱུ་མཚན་གསུམ་གྱི་ཐོག་ལ་ཞུ་ཡ་ཡིན། དེ་ནས་མཐའ་མ་དེ་ལ་ད་ང་ཚོ་ནམ་རྒྱུན་ཆོས་འཁོར་ཟེར་གི་ཡོད་པ་སངས་རྒྱས་ཀྱི། ཨོ་ད་ཆོས་འཁོར་ཟེར་ཡ་དེ་དོན་དག་ཅིག་མར་གོ་བདེ་བདེ་བྱས་ནས་ཅིག་བཤད་དགོས་བསམ་སོང་། ད་ནམ་རྒྱུན་ང་ཚོ་ཡོངས་གྲགས་ལ་ད་དྲུག་པའི་ཚེས་4་ལ་སངས་རྒྱས་ཀྱི་ཆོས་འཁོར་དུས་ཆེན་རེད་ཟེར་ནས་ཚང་མས་ཞེ་པོ་ཞིག་སྲུང་བརྩི་བྱེད་བསྡད་ཀྱི་ཡོད་རེད། དེ་མ་ཚད་ད་ང་ཚོ་གི་ནམ་རྒྱུན་ད་ཐེག་པ་ཆེན་པོའི་ལུགས་ཀྱི་བཤད་སྲོལ་ཟེར་གི་མ་རེད་པས། ད་ངས་མཇལ་ཡ་དེ་ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱིས་གསུངས་པའི་སངས་རྒྱས་ཀྱི་རྣམ་ཐར་ཅིག་ཡོད་རེད་བ། དེ་རོབ་ཙམ་ཅིག་མཇལ་མྱོང་། དེའི་ནང་ལ་བཤད་པ་ཡིན་ན་ད་ཧ་ཅང་གི་ག་རེ་ཟེར་དགོས་རེད། སངས་རྒྱས་ཀྱི་ཆོས་གསུང་ཡ་དེ་དཔེ་སྐྱིད་པོ། འདུམ་བདེ་བོ། རྫིག་པོ། ག་རེ་ལབ་དགོས་རེད། རྙོག་དྲ་མེད་པ། འོ་དེ་འདྲ་ཅིག་གསུངས་ཡོད་རེད། དཔེ་ཚད་ལས་བརྒལ་བ་འདྲ་བོ་གསུངས་ཡོད་རེད། ད་སངས་རྒྱས་ཁོ་རང་མངོན་པར་རྫོགས་པར་སངས་རྒྱས་པའི་གི་རྗེས་སུ། ཨ་ནི་ད་ནམ་རྒྱུན་བཤད་བསྡད་པ་ནང་བཞིན་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོ་ཉིད། སུ་ལ་བཤད་ཀྱང་གོ་བར་མི་ནུས་པས་གསུངས་ནས། ཨ་ནི་དེ་གསུངས་ཡོད་རེད་བ། ད་དེ་ནས། སངས་རྒྱས་ཀྱིས་ཆོས་མ་གསུངས་པར་བཞུགས་པའི་སྐབས་སུ་ལྷ་ཚངས་པ་ལ་སོགས་པའི་གི་ཨ་ནི་གསོལ་བ་བཏབ་པ། དེ་ནས་དེ་ཡང་ཆོས་མ་གསུངས་ནས། དེ་ནས་ཡང་ཡང་བསྐྱར་ལྷ་བརྒྱ་བྱིན་རེ་བས་ད་ཅིག་མང་པོ་ཡང་ནས་ཡང་དུ་ཨ་ནི་ཅིག་མང་པོ་ཞིག་ཞུ་མཁན་བྱུང་བསྡད་པ་དང་། ད་དེ་ནས་ཆོས་གསུངས་པའི་སྐབས་སུ་ད་མི་དང་ལྷ་ལ་སོགས་པ་དཔེ་བྱེ་བ་ཁྲག་ཁྲིག་སྟོང་ཕྲག་དཔེ་བརྒྱ་སྟོང་ཕྲག་མང་པོ། འོ་དེ་འདྲས་གསུང་གི་འདུག་བ། གསུང་གི་ཡོད་རེད། ཡིན་ན་ཡང་ད་ང་རང་སྒེར་གྱི་ཐོག་ལས་དེའི་ཚེ་མཐོང་མྱོང་ཡ་དང་ཐོས་མྱོང་ཡ་གི་ལོ་རྒྱུས་ཐོག་ལྟ་སྟངས་བྱས་པ་ཡིན་ན། དེ་ལ་ངས་རིམ་པ་ག་རེ་ལབ་དགོས་རེད་ན། འགྲེལ་བཤད་རྒྱག་སྟངས་ཀྱི་རིམ་པ་གཞན་པ་ཞིག་གི་ཐོག་ལས་འགྲེལ་བཤད་རྒྱག་སྙིང་བྲོ་སོང་རེད་བ། ད་ད་གིན་ང་ཚོ་ཐེག་པ་ཆེན་པོ་གཞུང་ལས་བཤད་བསྡད་པའི་གི་བསམ་གྱིས་མི་ཁྱབ་པའི་གནས་དེ་ཚོ་ངས་རིམ་པ་གཞན་དག་ཞིག་ཐོག་ལ་གནས་སྐབས་བཞག་བཞག་ཡ་ཡིན། འོ་དེ་ཡིན། ད་སྤྱིར་བཏང་ད་ལྟ་འདིའི་ནང་ནས་མཐོང་པ་ནང་བཞིན་རེད། ད་གིན་ངས་ཞུས་པ་ནང་བཞིན་རེད། ནམ་རྒྱུན་ང་ཚོ་ཡོངས་གྲགས་དེ། སུ་ལ་བཤད་ཀྱང་གོ་བར་མི་ནུས་པས་ཟེར་ཡ་གི་ཚིག་དེ་ཚོ་གི་རྒྱབ་ལྗོངས་ལ་གནས་ཚུལ་ཞིག་འདུག་ཨ། གང་ཡིན་ཟེར་ན། སངས་རྒྱས་ཀྱི་ད་ཁོ་རང་གི་གསར་དུ་རྙེད་པའི་གི་མྱོང་བ་ཟེར་ན་འདྲ། ད་ལྟ་གྲུབ་ཡིན་མིན་ད་ངས་མི་ཤེས་རེད་བ། ད་མྱོང་བ་ཟེར་ན་འདྲ། ཁོ་རང་གི་གང་ཧ་གོ་བའི་གི་གནས་ཚུལ་དེ། ཨ་ནི་སུ་བཤད་པ་ཡིན་ན་ཡང་གོ་ཐུབ་ཀྱི་མ་རེད། ཁས་ལེན་གྱི་མ་རེད་ཟེར་བ། དེ་འདྲའི་གི་དབང་གིས་ཨ་ནི་སངས་རྒྱས་ཡུན་རིང་པོ་ཅིག་ཆོས་མ་གསུང་ཡག་གི་རྒྱུ་མཚན་དེ། ད་ལྟ་སྟངས་གཞན་པ་ཞིག་གི་ཐོག་ལས་བལྟས་པ་ཡིན་ན། ཆོས་དེ་གསུངས་པ་ལ་བསམ་བློ་མང་པོ་བསྐོར་དགོས་ཡ་ཅིག་དང་། ཡར་གི་མཐོ་སའི་གི་ཞབས་ལ་ཕོག་འགྲོ་ཡ་ཅིག་དང་། དམའ་སའི་གི་དབུ་ལ་ཕོག་དགོས་ཡ་གི་རྒྱུ་མཚན་གི་ཐུགས་བསམ་མང་པོ་བཞེས་དགོས་ཡ་ཅིག་རེད་བསམ་གི་འདུག་དེ་ནས་ད་དུས་ཚོད་རིང་པོ་ཞིག་གི་རྗེས་སུ་ད་ཆོས་གསུངས་པ་རེད་ཟེར་ཡོངས་གྲགས་ཡོད་རེད། ད་སྐུར་མ་ཞུ་མཁན་ཡོད་མེད་ལ་མ་ལྟོས་པར། ད་དེ་ནས་ཆོས་དང་པོ་གསུངས་ས་དེ་ག་ཚོད་ཡོད་རེད་ཟེར་ན། འཁོར་ལྔ་སྡེ་བཟང་པོ་ཟེར། འཁོར་ལྔ་སྡེ་བཟང་པོ་ཟེར་དུས། ཀུན་ཤེས་ཀཽཎྜི་ནྱ་ལ་སོགས་པའི་གི་གང་ཟག་ལྔ་ཞིག་རེད། ད་དེ་མ་གཏོགས་ད་དགེ་ཕྲུག་རག་ཡོད་མ་རེད་ཟེར་བ། དེ་ག་རེ་བྱས་ནས་མ་རག་རེད་ཟེར་ན། ད་ལྟ་ང་ཚོ་བསམ་བློ་བཏང་ན་འདུམ་བདེ་བོ་རེད། ག་རེ་རེད་ཟེར་ན། ད་དང་པོ་དེ་ལ་ལྟ་གྲུབ་ཀྱི་འགལ་འདུ་རེད། དེ་ཚེ་དེ་དུས་ལ་ངས་གོང་ལ་ད་ལྟ་ནང་ཆོས་ཀྱི་སྙིང་སྟོབས་སྡེ་ཚན་དང་པོ་ནང་ལ་ཞུས་ཡོད་རེད་བ། དེའི་ནང་ལ་དེ་ཚེ་དེ་དུས་ལ་རྒྱ་གར་གྱི་ལྟ་གྲུབ་ད་གང་ལ་གང་འཚམ་མང་པོ་ཡོད་རེད། ཕལ་ཆེར་རྒྱང་འཕེན་པ་ཡོད་པའི་བཟོ་འདྲ་དེ་འདྲའི་མདོག་གི་ནང་མཐོང་གི་འདུག་བ། དེ་ནས་ད་ད་ལྟ་འདི་བྲམ་ཟེའི་ཆོས་ལུགས། ཨ་ནི་གཅེར་བུ་པའི་ཆོས་ལུགས་དེ་ཚོ་ཕལ་ཆེར་ཡོད་པའི་བཟོ་འདྲ་ཅིག་རེད། ད་དེ་ཚོ་གི་ལྷག་པར་དུ་ད་ང་ཚོ་ལོ་རྒྱུས་ནང་བལྟས་ན་བྲམ་ཟེའི་ཆོས་ལུགས་ཤུགས་ཆེན་པོ་རེད་བ། དེ་འདྲའི་གི་ད་ལྟ་གྲུབ་ཀྱི་གཙོ་བོ་དེ་འཇིག་རྟེན་བཀོད་པ་པོ་ཁས་ལེན་ཞིང་། བདག་ཟེར་ཡ་དེ་ཡོད་པ་ཁས་ལེན་པའི་གི་སྤྱི་ཚོགས་དེའི་ནང་ལོགས་ལ། ཨ་ནི་ག་རེ་ཟེར་དགོས་རེད། ང་ཚོ་དངོས་པོ་གི་རང་བཞིན་ཟེར་དགོས་མ་རེད་པས། ད་ང་ཚོ་རང་བྱུང་གི་འགྲོ་སྟངས་དེ་རྒྱུ་འབྲས་ཀྱི་ཐོག་ལ་འགྲེལ་བཤད་བརྒྱབ་ནས་འཇིག་རྟེན་བཀོད་པ་པོ་ཁས་མི་ལེན་མཁན་ཞིག་མཐོང་དགོས་དུས། དེ་ལས་སླ་པོ་ཞིག་ཡོད་མ་རེད། ང་ཚོ་ཤེས་ཚད་མ་ཡོད་ན་དངོས་གནས་སྲོག་ལ་ཉེན་ཁ་ཡོད་པའི་གི་ལས་ཀ་ཞིག་ཆགས་ཀྱི་ཡོད་རེད་བ། དེ་འདྲའི་སོང་ཙང་ལྟ་གྲུབ་ཀྱི་འགལ་འདུ་དེ་འདྲའི་གི་ནང་ལོགས་ལ་ལས་སླ་པོ་ཅིག་ ཐོན་གི་མ་རེད། ཨ་ནི་དགེ་ཕྲུག་ལྔ་མ་གཏོགས་མི་རག་པའི་རྒྱུ་མཚན་གཅིག་དེ་རེད། གཉིས་ནས་བྱས་པ་ཡིན་ན་ད་སྤྱི་ཚོགས་ཀྱི་རྙོག་གླེང་རེད། དེ་གཅིག་པ་རེད། སྤྱི་ཚོགས་ཀྱི་རྙོག་གླེང་དེ་ག་ནས་བྱུང་བ་རེད་ཟེར་ན། ད་ལྟ་གྲུབ་ཀྱི་འགལ་འདུའི་ཐོག་ལ་བྱུང་གི་ཡོད་རེད། དེ་ཚེ་དེ་དུས་ལ་ད་སངས་རྒྱས་ཀྱི་དེང་སང་སྐད་དུ་མ་སོང་ནས་རྩོད་རྒྱུགས་ཀྱི་ལྟ་བ་ཁས་མ་བླངས་པ་སོང་ཙང་། ཨ་ནི་སྤྱི་ཚོགས་ཀྱི་ནང་ལོགས་ལ་ད་ལོ་རྒྱུས་ཁ་ཤས་ན་དེ་རིགས་མཐོང་གི་འདུག་ཨ། དེ་དུས་རྒྱ་གར་གྱི་ད་ག་རེ་ཟེར་དགོས་རེད་ན་རྒྱལ་པོ་ཁབ་དེ་ཚོ་ལ། ཕལ་ཆེར་རྒྱལ་པོ་ཁབ་རེད། ད་རྒྱལ་པོ་གཟུགས་ཅན་སྙིང་པོ་ཡོད་ཟེར་གི། ད་རྒྱལ་པོ་ཆེ་ཤོས་དེ་རེད་བ། འོ་དེ་གི་ད་རྒྱལ་ས་དེ་ཚོ་ལ་ཟིང་ཆེན་པོ་ལངས་འདུག་བ། སྐད་གྲགས་ཆེན་པོ་ཤོར་ནས་དཔེ་ཟིང་ཆ་མང་པོ་ཞིག་ལངས་འདུག་བ། དེ་རྒྱུ་མཚན་རེད། ད་གཉིས་པ་དེ་ག་རེ་རེད་ཟེར་བ་ཡིན་ན་རྨོངས་དད་ཀྱི་གནོན་ཤུགས་རེད། ད་རྨོངས་དད་ཟེར་ཡ་དེ་སྤྱིར་བཏང་དགོངས་དག་རེད་བ། ངས་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ལུགས་དང་མི་མཐུན་པའི་གི་བྲམ་ཟེ་ཆོས་ལུགས་ལ་སོགས་པ་དེ་ངས་རྨོངས་དད་རེད་དེ་ཟེར་གི་མེད་དེ། ཡིན་ན་ཡང་ཁོ་རང་གི་ལྟ་ཚུལ་དང་། རྣམ་གཞག་དེ་རྨོངས་དད་ཡིན་མིན་དེ་ངས་ཤེས་གི་མེད་དེ། བྱེད་སྟངས་དེ་རྨོངས་དད་ཀྱི་བྱེད་སྟངས་ཤིག་རེད། ག་རེ་རེད་ཟེར་བ་ཡིན་ན་ང་ཚོ་རྒྱ་གར་གྱི་ཆོས་ལུགས་དེ་ཕལ་ཆེ་བ་ད་ངའི་མཐོང་སྟངས་ནོར་མེད་པ་ཡིན་ན་ཚང་མ་དེ་འགྲོ་བ་སེམས་ཅན་དང་འགྲོ་བ་མིའི་གི་སྡུག་བསྔལ་སེལ་ཐབས་ཀྱི་དམིགས་ཡུལ་གྱི་ཕྱོགས་ལ་བཟུང་བསྡད་ཡོད་རེད་བ། དེ་ཡིན་ཙང་ངས་ཡང་ནས་ཡང་དུ་ང་རང་གི་བསམ་ཚུལ་ཞུས་པ་ནང་བཞིན་དུ་ང་ཚོ་གི་དམིགས་ཡུལ་དེ་ང་ཚོ་གྲུ་གཟིངས་ནང་ལ་འགྲོ་མཁན་ཞིག་ཡིན་པ་ཡིན་ན་ང་ཚོ་གི་དམིགས་ཡུལ་དེ་ཆུ་བོ་ཕ་རོལ་ཏུ་བརྒལ་ཡ་དེ་རེད་མ་གཏོགས་གྲུ་གཟིངས་ལ་ཞེན་ཁོག་བྱེད་ཡ་དེ་མ་རེད། དེ་འདྲས་སོང་ཙང་ད་དེ་ཚེ་དེ་དུས་ཀྱི་སྤྱི་ཚོགས་ཀྱི་བསྒྲུབ་བྱ་དང་སྒྲུབ་བྱེད་ནོར་ནས། སྒྲུབ་བྱེད་ཀྱི་ཆེད་དུ་བསྒྲུབ་བྱ་བློས་བཏང་པ་ཆགས་ཀྱི་ཡོད་རེད། ཨ་ནི་གྲུ་གཟིངས་ཀྱི་ཆེད་དུ་ཆུ་ནང་ལ་ལྷུང་བའི་གི་གནས་ཚུལ་འདྲ་བོ་ཞིག་ཆགས་འགྲོ་གི་འདུག་བ། དེ་འདྲས་སོང་ཙང་ད་ཁོ་རང་ཚོ་གི་ནམ་རྒྱུན་ཡིན་ཤག་ཤག་བྱེད་ཡ་གི་ཨ་ནི་འཇིག་རྟེན་བཀོད་པ་པོ་ཟེར་ཡ་དེ་ད་གལ་ཆེ་ས་རེད། འོ་ད་ཁས་མི་ལེན་པའི་གི་མི་ཞིག་བྱུང་བ་ཡིན་ཙང་ཨ་ནི་ཏན་ཏན་ད། ཁོ་ཚོ་གི་རྒྱུ་མཚན་གང་ཡང་མེད་པའི་ཐོག་ལས་སངས་རྒྱས་ལ་གནོན་ཤུགས་མང་པོ་སྤྲད་ཡོད་རེད། དེ་ལ་ངས་ད་རྨོངས་དད་ཀྱི་གནོན་ཤུགས་ཟེར་ན་མིང་བཏགས་ན་འགྲིག་གི་འདུག་དེ་བྱེད་དུས་དད་པ་བྱེད་སའི་གི་ཡུལ་དེ་འཇིག་རྟེན་བཀོད་པ་པོ་ཟེར་ཡ་དེ་ཡོད་མེད་དེ་ངས་ཐག་ཆོད་མིན་ལ་མ་ལྟོས་པར། སོ་སོ་གི་བསྒྲུབ་བྱའི་བདེ་བ་ཡིན་པ་དེ་བརྟག་དཔྱད་ཙམ་ཡང་མ་བྱས་པ། བསྒྲུབ་བྱ་བདེ་བ་ཡིན་པ་དེ་བརྟག་དཔྱད་ཙམ་ཡང་མ་བྱས་པར་སྒྲུབ་བྱེད་དངོས་མེད་ཀྱི་ལྟ་བ་རྙིང་པའི་གི་ཐོག་ལ་ཨུ་ཚུགས་རྒྱག་ཡ་དེ་རྨོངས་དད་ཀྱི་གནོན་ཤུགས་ཆགས་ཀྱི་ཡོད་རེད། དེ་ནས་ད་དེ་འདྲ་ཅིག་རེད། དེ་བྱེད་དུས། སངས་རྒྱས་བཅོམ་ལྡན་འདས་ཀྱི་ད་ལྟ་འཁོར་ལྔ་སྡེ་བཟང་པོ་དེ་ང་ཚོ་སུ་རེད་བརྩིས་པ་ཡིན་ན་ད་ལོ་རྒྱུས་ཁ་ཤས་ནང་དེ་མཐོང་གི་ཡོད་རེད། སངས་རྒྱས་ཁོ་རང་སྔས་མ་ཁོང་གི་ད་ཤེས་ཚད་མ་ཡོད་ན་ཕ་ཡུལ་ནས་སེར་སྐྱ་གྲོང་ནས་ཁོང་གི་གསུང་བྱ་འདྲ་བོ་ཐག་རིང་པོ་ནས་རྒྱང་གྲོགས་ཅན་གྱིས་བཏང་ཡོང་འཇོག་དེ་མི་ལྔ་དེ་རེད་ཟེར་གི་ཡོད་རེད། བྱས་ཙང་གི་སངས་རྒྱས་ཀྱི་ཆོས་དང་པོ་གསུང་ས་ཁོ་རང་ང་ན་ལྔ་སྡེ་བཟང་པོ་ཆགས་དགོས་ཡ་དེ་མི་ལྔ་བོ་དེ་ཡང་ཁོ་རང་གི་ཉེ་འཁོར་ཟེར་དགོས་མ་རེད་པས། དེ་ཆགས་དགོས་ཡ་གི་རྒྱུ་མཚན་དེ་རེད། ད་ག་རེ་ཡིན་ན་དེ་རེད། མི་ག་རེ་ཟེར་ན་བྱ་བ་རླབས་ཆེན་པོ་སྒྲུབ་མཁན་ཚང་མ་དེ་གོམ་པ་དེ་སོ་སོ་གི་རང་ས་ནས་སྤོ་དགོས་ཡོད་རེད་བ། དཔེར་ན་བདག་ཉིད་ཆེན་པོ་གྷན་དྷི་གིས་དང་པོ་ང་ཚོ་རྒྱ་གར་གྱི་རང་བཙན་རྩོད་པའི་སྐབས་སུ་དང་པོ་ཁོ་རང་གི་ཕ་ཡུལ་ལ་སོང་ནས་ནི་རྙོག་གླེང་དེ་ཚ་གི་ཐོག་ལ་བསླངས་ཡ་དེ་ཆབ་སྲིད་ཀྱི་གནད་འགག་ཆེན་པོ་རེད་ཟེར་བ་རེད་བ། དེ་ནང་བཞིན་ད་སངས་རྒྱས་ཀྱི་ཆབ་སྲིད་ད་གལ་མ་རེད་དེ། གང་ལྟར་དང་པོ་བརྒྱུད་ལམ་འདྲ་བོ་དེ་ག་རེ་ཟེར་ན་འཁོར་ལྔ་སྡེ་བཟང་པོ་དེ་ཁོ་རང་གི་དང་པོ་ཕ་ཡུལ་གཅིག་པ་ཟེར་ན་མི་འདུག་རྒྱལ་པོ་གི་རྐང་བཙུགས་ནས་ཁོ་རང་སྲུང་སྐྱོབ་བྱེད་པ་བཏང་པ་ཡིན་ཙང་། ཨ་ནི་དེ་རེད། ད་དེའི་ནང་ལ་ང་ཚོ་གི་རྒྱབ་ལོགས་ལ་གནས་ཚུལ་ཧ་གོ་གི་འདུག་བ། འཁོར་ལྔ་སྡེ་བཟང་པོ་དེ་ཡང་སངས་རྒྱས་བཅོམ་ལྡན་འདས་དཀའ་ཐུབ་ལས་ཉམས་པ་ཡིན་ཙང་ང་ཚོ་ཕྱག་འཚལ་གི་མེད་ཟེར་ཡ་གི་སྐད་ཆ་བཤད་གི་འདུག་བ། བྱས་ཙང་གི་སྤྱིར་བཏང་སངས་རྒྱས་བཅོམ་ལྡན་འདས་གཅིག་པོ་མ་རེད། འཇིག་རྟེན་གྱི་ཁམས་འདི་ལ་ད་ཚན་རིག་ཐོག་ལ་བྱས་ན་རེད། ལྟ་གྲུབ་ཐོག་ལ་བྱས་ན་རེད། ཆོས་ལུགས་ཐོག་ལ་བྱས་པ་ཡིན་ན་ཡང་། གསར་གཏོད་པ་དེ་ལ་ཐུག་བསྡད་ཡག་གི་གསར་གཏོད་པ་དང་གསར་རྙེད་པ་དེ་ཚོ་ལ་ཐུག་བསྡད་ཡག་གི་དཀའ་ངལ་དེ་དེ་ཆགས་ཀྱི་ཡོད་རེད་བ། དེ་ཁག་ནི་ཁག་ཡོད་མ་རེད། ག་རེ་རེད་ཟེར་ན། གསར་གཏོད་པ་དང་གསར་རྙེད་པ་ཞིག་ཡིན་པ་ཡིན་ན་དེ་ཚེ་དེའི་དུས་ཀྱི་སྤྱི་ཚོགས་ཀྱི་གཙོ་རྒྱུག་གི་ལྟ་བ་ལས་འདས་པའི་གི་ད་མདུན་མཆོང་ཞིག་བྱེད་ཀྱི་ཡོད་རེད་བ། དེའི་མདུན་མཆོང་དེ་འགྲིག་ཡོད་དམ་མེད་ཟེར་ཡ་དེ་ཁོ་ལོ་རྒྱུས་ཀྱི་ནང་ལ་ཐག་གཅོད་བྱེད་ཡ་ཞིག་རེད། ཡིན་ན་ཡང་ཁོ་མདུན་མཆོང་གི་སྐད་ཆ་ཞིག་བཤད་ཀྱི་ཡོད་རེད། མདུན་མཆོང་གི་ལྟ་གྲུབ་ཞིག་འཁྱེར་གྱི་ཡོད་རེད། དེ་འདྲས་སོང་པ་ཡིན་ཙང་ཁོ་གཅིག་པོ་མདུན་མཆོང་གི་བསམ་ཚུལ་དེ་འཁྱེར་ཡོང་དུས་ཨ་ནི་ཚེ་དེའི་དུས་ཀྱི་སྤྱི་ཚོགས་སྤྱི་ཡོངས་དེ་དེའི་གནས་བབ་དེ་དང་ལ་སླེབས་ཀྱི་ཡོད་མ་རེད། མ་སླེབས་པ་ཡིན་ཙང་དེ་ནས་མི་ཚང་མ་ང་ཚོ་སྐད་དེ་མ་སོང་ནས་རུབ་རྒྱག་ན་ནི་དཀའ་ངལ་དེ་འཕྲད་ཀྱི་ཡོད་པ་དེ་གསལ་བོ་རེད་རེད་བ། དེ་ཡིན་ཙང་སངས་རྒྱས་བཅོམ་ལྡན་འདས་རང་ཉིད་ལ་གསུང་ཆོས་ཤོག་རོགས་རེད་རེད་བ། ག་རེ་ཟེར་ན་འཇིག་རྟེན་པས་ང་རྩོད་ཀྱང་ངས་འཇིག་རྟེན་པ་མི་རྩོད་ཟེར། རེད་བ་ཡ། འཇིག་རྟེན་པས་གང་ཡོད་པར་བཤད་པ་དེ་ངས་ཡོད་པར་བཤད་གསུང་དགོས་ཡ་ཞིག་ཆགས་ཡོད་རེད། དེ་མ་ཚད་དཔལ་ལྡན་ཟླ་བ་གྲགས་པའི་གི། དཔལ་ལྡན་ཟླ་བ་གྲགས་པ་ཟེར་ན་ད་དཔེ་ཆ་ལྟ་མཁན་མང་ཆེ་ཤོས་ཀྱིས་ཤེས་ཀྱི་རེད། ང་ཚོ་བོད་བརྒྱུད་ནང་བསྟན་གྱི་མཐའ་མེད་ཀྱི་སངས་རྒྱས་ཀྱི་ཆོས་ལུགས་ཀྱི་ག་རེ་ཟེར་དགོས་རེད། འགྲོ་སྟངས་དེ་དཔལ་ལྡན་ཟླ་བ་གྲགས་པའི་གསུང་དེ་ཚོ་ལ་དེ་ཚོ་གཞིར་བཞག་བྱས་ནས་འགྲོ་གི་ཡོད་གསུང་གི་ཡོད་རེད། ཨ་ནི་ད་མི་སྐྱ་ཕོ་མོ་དང་ནང་ཆོས་ཞེ་དྲག་མི་ཤེས་མཁན་དེ་ཚོ་ཧ་མ་གོ་ན་དཔལ་ལྡན་ཟླ་བ་གྲགས་པ་ཟེར་དུས་རྒྱ་གར་གྱི་མཁས་པ་ཞིག་རེད། དཔེར་ན་རྗེ་ཙོང་ཁ་པ་ཆེན་པོ་ཡང་དཔལ་ལྡན་ཟླ་བ་གྲགས་པའི་གི་སངས་རྒྱས་ཀྱི་ སངས་རྒྱས་ཆོས་ལུགས་འགྲེལ་བཤད་རྒྱག་སྟངས་དེ་དཔལ་ལྡན་ཟླ་བ་གྲགས་པ་དེ་ཡག་ཤོས་ཡིན་པ་ཞལ་བཞེས་གནང་ཡོད་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཀྱང་དཔལ་ལྡན་ཟླ་བ་གྲགས་པ་ཡག་ཤོས་ཡིན་པ་ཞལ་བཞེས་གནང་གི་ཡོད་རེད། ཕལ་ཆེར་བོད་གངས་ཅན་གྱི་སྐྱེས་བུ་མང་ཆེ་ཤོས་ཀྱིས་དཔལ་ལྡན་ཟླ་བ་གྲགས་པ་ཡག་ཤོས་འགྲེལ་བཤད་དེ་ནང་ཆོས་འགྲེལ་བཤད་ཡག་ཤོས་དུ་ཁས་ལེན་གྱི་ཡོད་རེད། ཁོང་གིས་ད་ནང་ཆོས་འགྲེལ་བཤད་ཡག་ཤོས་རྒྱག་ས་གི་དཔེ་ཆ་དེའི་ནང་ལ་ག་རེ་ལབ་ཡོད་ཟེར་ན། ཆོས་དང་འཇིག་རྟེན་འདི་ནི་རྩོད་གྱིས་དང་། ཕྱིས་ནི་སྟོབས་འདི་བདག་གིས་བསྟན་པར་བྱ་ཟེར་གི་ཚིག་དེ་འདྲ་ཡོད་རེད། དེའི་གི་ཁོ་རང་གི་འགྲེལ་བཤད་ནང་ག་རེ་ལབ་ཡོད་རེད་ཟེར་ན། ད་དེའི་ནང་ལ་ད་ཁོ་རང་གི་བསམ་ཚུལ་ཡིན་ན་རེད། ད་མི་གཞན་དག་གི་བསམ་ཚུལ་ཡིན་ན་རེད། གང་ལྟར་སྐད་ཆ་དེ་ག་རེ་བྱུང་ཡོད་རེད་ཟེར་ན། འཇིག་རྟེན་གྱི་ཡོངས་གྲགས་ཀྱི་སྐད་ཆ་ཞིག་ཡོད་རེད་བ། འཇིག་རྟེན་སྤྱི་ཡོངས་ཀྱི་སྤྱི་ཚོགས་སྤྱི་ཡོངས་ཀྱི་ད་ཡོངས་གྲགས་ཀྱི་སྐད་ཆ་བཤད་སྟངས་ཤིག་དང་སྤྱི་ཚོགས་སྤྱི་ཡོངས་ཀྱི་འདོད་མོས་ཤིག་ཡོད་རེད་བ། འོ་དེ་ལ་ཁྱོད་རང་གི་རྩོད་པ་བྱས་ད་དེ་ནས། ཁྱོད་རང་ཕོ་ཁྱོ་ག་ཡིན་མདོག་མདོག་འདྲ་བོ་ཞིག་གསུངས་ཡོད་རེད། ད་དྲང་པོ་བཤད་ན་ག་རེ་རེད་ཟེར་བ་ཡིན་ན། འཇིག་རྟེན་དང་ལྟ་གྲུབ་སྨྲ་བ་ཐུག་ན་ལྟ་གྲུབ་སྨྲ་བ་ཕམ་འགྲོ་གི་རེད། གང་ཡིན་ཟེར་ན། མང་ཉུང་གི་རེད། དཔེར་ན་ང་ཚོ་ལྟད་མོ་ནང་མཐོང་གི་འདུག་བ། སེང་གེ་དང་ཁྱི་སྤྱང་གཉིས་ཐུག་པ་ཡིན་ན་མཐའ་མ་དེ་སེང་གེ་གྲོད་ཁོག་ཐུག་གི་འདུག་བ། བྱས་ཙང་གི་དེ་སེང་གེ་དེ་སྟོབས་ཤུགས་མེད་པ་དང་ནུས་པ་མེད་པ་མཚོན་གི་ཡོད་མ་རེད། དེ་མང་དྲགས་ན་ཁྱི་སྤྱང་མང་དྲགས་ན་སེང་གེ་མནན་འགྲོ་གི་འདུག་བ། དེ་ནང་བཞིན་དུ། སྤྱི་ཚོགས་ཀྱི་ནང་ལོགས་ལ་ལྟ་གྲུབ་སྨྲ་བ་དང་གསར་གཏོད་པ་དེ་ག་དུས་ན་ཕམ་ཁ་རག་འགྲོ་གི་ཡོད་རེད། དེ་ཁོ་རང་ལ་ནུས་པ་མེད་པ་དང་བདེན་པ་མེད་པ་མ་རེད། དེའི་རྒྱུ་མཚན་གྱིས་དཔལ་ལྡན་ཟླ་བ་གྲགས་པའི་སྐད་དེ་ཤོར་རེད་བ། ཁྱོད་འཇིག་རྟེན་དང་རྩོད་དང་དེ་ནས་ཁྱོད་རང་ཧ་གོ་གི་རེད་ཟེར་གྱི་ཡོད་རེད་བ། དེ་གསུངས་རེད་བ། ཉེ་ཆར་ལ་ང་ཚོའི་ལོ་རྒྱུས་ཀྱི་དཔང་པོ་ཡོད་རེད། མཁས་དབང་དགེ་འདུན་ཆོས་འཕེལ་ཕམ་སོང་རེད། བླུན་པོ་ཡོད་ལ། འོ་དེ་འདྲས་སོང་ཙང་སངས་རྒྱས་བཅོམ་ལྡན་འདས་ཀྱག་ཀྱོག་གི་ལམ་ཕྲན་མང་པོ་ཞིག་བརྒྱུད་ནས་སླེབས་འོང་ཡ་དེ། སུ་ལ་བཤད་ཀྱང་གོ་བར་མི་ནུས་པས་ཟེར་ཡ་གི་གསུང་དེ་ཚོ་དང་། ཨ་ནི་ད་ལོ་རྒྱུས་ཀྱི་ནང་ལོགས་ལ་ད་ལྟ་ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱི་གསུང་དེ་ཚོ་ནང་ལོགས་ལ་སྤྱིར་བཏང་སངས་རྒྱས་ལ་ཚད་ལས་བརྒལ་བའི་གི་ཚངས་པ་དང་བརྒྱ་བྱིན་ལ་སོགས་པ་དེ་དཔེ་ལྷ་ཁོ་རང་ཁྲི་ཕྲག་བྱེ་བ་མང་པོ་གི་དེ་འདྲས་དཔེ་དེ་སེང་གེ་གི་ཁྲི་ཁོ་རང་དཔེ་དེ་ཁོ་རང་དཔག་ཚད་500་600་དེ་འདྲས་ཡར་རྒྱབ་ཡ་དེ་འདྲས་དེ་འདྲས་གསུངས་ཡོད་རེད། ད་ཡིན་ན་ཡང་རྒྱབ་ལོགས་ལ་ག་རེ་མཐོང་གི་ཡོད་རེད་ཟེར་ན། འཁོར་ལྔ་སྡེ་བཟང་པོ་ཡང་ཕྱག་མ་འཚལ་བའི་རྙོག་དྲ་དེ་མཐོང་གི་ཡོད་རེད། འོ་དེ་སོགས་ལ་ང་ཚོ་གི་སྔོག་འདོན་བྱེད་དགོས་ཡ་གི་གནས་ཚུལ་དེ་ཆགས་ཀྱི་འདུག་ཟེར་ངས་བཤད་གི་ཡོད་རེད་བ། དེ་བྱེད་དུས་ད་དེ་འདྲ་རེད། དེ་ནས་ང་ཚོ་ཆོས་ཀྱི་འཁོར་ལོ་ཟེར་ད་ངས་ཚིག་ག་རེ་གཉིས་ཅིག་བཤད་དགོས། ཆོས་ཀྱི་འཁོར་ལོ་ཟེར་དུས། གཅིག་བྱས་ན་ངས་ནོར་དེ་ཡོད་རེད། ད་ངས་ད་ལྟ་དྲན་གསོས་ལ་དེ་འདྲ་ཅིག་གསུང་གི་འདུག་བསམ་སོང་། སྔོན་མ་འདྲ་ཞིག་ཡིན་པ་ན་དམག་རྒྱབ་དུས་མོ་ནི་འཁོར་ལོ་དེ་ཚོ་འཁོར་ལོ་དེ་འདྲ་བསྒྲིགས་ནས་ནི་ཅིག་བསད་དགོས་ས་རེད་མི། རྣོན་པོ་ཡོད་ས་རེད། འཁོར་ལོ་རྩེ་རྣོན་པོ་དེ་གི་ད་དམག་རྒྱབ་དུས་ཅིག་རྟ་དང་མི་དེ་འདྲ་བསད་དགོས་ས་རེད་བ། དེ་ནང་བཞིན་དེ་ཨ་ནི་གཅིག་རེད། གཉིས་ནི་འཁོར་ལོ་དེ་འདྲ་ཅིག་འགྲིལ་འགྲོ་གི་རེད་བ། དེ་ལ་ད་ང་ཚོ་གི་ནང་ཆོས་ནང་ལ་འགྲེལ་བཤད་ག་རེ་བརྒྱབ་ཡོད་རེད་ཟེར་ན། ཕྱོགས་གཅིག་ལས་འཁོར་ལོ་ཟེར་དེ་ས་ཆ་ག་བ་ག་ར་སྐོར་ར་རྒྱག་འགྲིལ་འགྲོ་རེད་བ། དེ་ནང་བཞིན་དུ་སངས་རྒྱས་ཀྱི་གསུང་དེ་ཁོ་རང་གི་དགེ་ཕྲུག་ལ་སྤྲད། དགེ་ཕྲུག་གིས་ཁོ་རང་གི་དགེ་ཕྲུག་ལ་སྤྲད། ཨ་ནི་མུ་མཐུད་ནས་སྐོར་ར་རྒྱག་ཡ་ཞིག་ཡོད་རེད་བ། ང་ཚོ་ད་ལྟ་ལོ་2600་རྗེས་ལ་སླེབས་བསྡད་ཡོད་རེད་བ། འོ་དེ་ལ་འཁོར་ལོ་དཔེ་བཞག་ཡོད་བསམ་བྱུང་། གཉིས་པ་དེ་ད་ང་ཚོ་གི་སེམས་རྒྱུད་ཀྱི་འདོད་ཆགས་དང་ཞེ་སྡང་ལ་སོགས་པ་སེམས་སྡུག་ཅག་ཞིག་ཡོད་རེད་བ། འོ་མ་རུངས་པ་སེམས་སྡུག་ཅག་སེམས་སྡུག་གི་ཞིག་ཡོད་རེད་བ། འོ་དེ་ཚོ་ཚང་མ་དཔེར་ན་གཅོད་ནས་གཏུབ་ནས། ད་གཅོད་གཏུབ་ཟེར་དུས་ཐག་པ་གཅོད་པ་ནང་བཞིན་ད་མ་རེད་དེ། ཕར་མནེམ་ནས་དཔེར་ན་རྩྭ་ངན་པ་དེ་ཚོ་གྲིས་བཅད་པ་ནང་བཞིན་རེད་བ། རྩྭ་སྡུག་ཅག་མཐོང་བསྡད་འཇོག་དེ་ཚོ་ང་ཚོ་གྲིས་གཏུབ་གི་ཡོད་བ། དེ་ནང་བཞིན་དུ་ཨ་ནི་སེམས་རྒྱུད་ཀྱི་སྡུག་ཅག་དེ་ཚོ་ཚང་མ་ཕར་གཅོད་ཨ་ནི་ཆོས་ཀྱི་ཕར་མེད་པ་བཟོ་འགྲོ་ཡག་གི་དོན་དག་རེད་ཟེར་ནས་ད་གོ་དོན་རོབ་རོབ་དེ་ཚོ་རྒྱག་དགོས་རེད། ཆོས་འཁོར་ཟེར་གི་འདུག་ང་ཚོ། དེ་ལ་སངས་རྒྱས་ཀྱི་ཆོས་འཁོར་གསུམ་ཡོད་རེད་བ། ཆོས་འཁོར་དང་པོ་གཉིས་པ་གསུམ་པ་ཟེར་གི་རེད་བ། བྱས་ཙང་གི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་དང་པོ་དང་པོ་ཆོས་འཁོར་དེ་དགེ་ཕྲུག་ལྔ་མ་གཏོགས་རག་ཡོད་མ་རེད། མ་རག་པའི་རྒྱུ་མཚན་དེ་སྤྱི་ཚོགས་ཀྱི་གནོན་ཤུགས་དབང་གིས་རེད་ཟེར་ནས་ངས་དེ་རིང་དེ་བཤད་ཀྱི་ཡིན། ཨ་ནི་སངས་རྒྱས་ཀྱི་ཆོས་འཁོར་དུས་ཆེན་དེ་སྤྱིར་བཏང་ངས་རྗེས་དྲན་ཞུ་གི་ཡོད་དེ། ཡང་བཤད་སྟངས་དེ་ཏོག་ཙམ་མ་འདྲ་བ་ཞིག་ཞུས་པ་ཡིན། ཨ་ནི་དེ་བྱེད་དུས་ད་དེ་ནས་མཚམས་བཞག་གི་ཡིན། རྣམ་པ་ཚོ་ནོར་འཁྲུལ་ཡོད་ན་དགོངས་དག་ཞུ་ཡ་ཡིན། ཐུགས་རྗེ་གནང་།